ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ལ་ཕྱི་གངས་རའི་གི་གནས་བཤད་མདོར་བསྡུས་ཙམ་ཅིག་ཁྱེད་རྣམ་པ་སྤྱན་འབུལ་ཞུ་གི་ཡིན། ཨ་ནི་ལ་ཕྱི་གངས་ར་དེ་ཨ་ནི་བདེ་མཆོག་གི་གནས། ཨ་ནི་ལྷག་པར་དུ་གསང་སྔགས་ཀྱི་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ལ་ཨ་ནི་གཙོ་བོ་ཅིག་རྗེ་བཙུན་མི་ལའི་གི་ཨ་ནི་ཕུག་ཆེན་ཡང་སྒོས་གཙོ་བོ་བཞི་ནང་ལ་ནས་གཅིག་དེ་ཨ་ནི་ལ་ཕྱི་ལ་ཡོད་རེད། དེའི་མཚན་ལ་ཨ་ནི་བདུད་འདུལ་ཕུག། བདུད་འདུལ་ཕུག་དེ་འདྲ་ཞུ་གི་ཡོད་རེད། ད་ལ་ཕྱི་བདུད་འདུལ་ཕུག་འདི་གི་མཚན་ཐོབ་སྟངས་དེ་ཨ་ནི་ཁོང་ད་ལ་ཕྱི་ལ་ཕེབས་ནས་ཨ་ནི་དེའི་ཕུག་པ་དེའི་ནང་ལ་སྐུ་མཚམས་བཞུགས་པའི་སྐབས་ལ་ཨ་ནི་འདྲེ་དང་ཨ་ནི་དེ་འདྲས་ཀྱི་བདུད་དེ་འདྲས་ཀྱི་གནོད་པ་མང་པོ་བྱུང་ནས་ཨ་ནི་ཚང་མ་ཕྱིས་སུ་ཚང་མ་ཁོང་གིས་བདུད་དང་འདྲེ་ཚང་མ་བཏུལ་ནས་ཨ་ནི་ཕུག་པ་འདིའི་མཚན་ལ་བདུད་འདུལ་ཕུག་ཟེར་དེ་འདྲའི་མཚན་ཐོབ་ཤག། ཨ་ནི་འདིའི་སྐབས་ལ་ཨ་ནི་ཚེ་རིང་མ་སྤུན་ལྔ་ཁོང་རྣམ་པས་ཀྱང་ཨ་ནི་རྗེ་བཙུན་མི་ལའི་གི་ཆོས་གསན། ཆོས་འདི་ཚོ་ལ་ཐོས་བསམ་གནང་ནས་ཨ་ནི་ཕྱིས་སུ་ཁོང་གི་སློབ་མ་གྱུར་ནས་ཨ་ནི་མ་འོངས་པ་ཨ་ནི་ཆོས་ལ་སྲུང་སྐྱོབ་བྱེད་ཡས་ཀྱི་དེ་འདྲའི་གི་ཨ་ནི་དམ་བཅའ་ཕུལ་བའི་གནས་དེ་ཆགས་བསྡད་ཤག། ད་ཁོང་ཐོག་མར་གཉིད་ལམ་ནས་ཨ་ནི་ལ་ཕྱི་ལ་ཚུར་ཕེབས་པ་དེ་ཨ་ནི་ཁོང་གི་དགེ་རྒན་ཕ་མར་པའི་གི་ཨ་ནི་ལམ་སྟོན་བཞིན་ཨ་ནི་ཁོང་ལ་ཕྱི་ལ་ཕེབས་རེད། ཨ་ནི་ལ་ཕྱི་ལ་ཕེབས་ནས་ཨ་ནི་ཁ་བ་ཉིན་མཚན་18་རྒྱ་ནག་རེད་བ། ཁ་བ་ཉིན་མཚན་18་བབས་ནས་ཨ་ནི་ད་ཕར་འགྲོ་ཡ་གི་ལམ་ཁ་ཚང་མ་བཀག་ནས་ཨ་ནི་འགྲོ་ལམ་བཀག་སོང་དུས་ཨ་ནི་ཁོང་གིས་ད་ལྟ་ལ་ཕྱི་བདུད་འདུལ་ཕུག་ནང་ལོགས་ལ་ཨ་ནི་སྐུ་མཚམས་བཞུགས། ཨ་ནི་སྐུ་མཚམས་བཞུགས་པའི་སྐབས་ལ་ཨ་ནི་ཁོང་གི་ཟས་དེ་ཨ་ནི་རྩམ་པ་ཐུར་མ་གང་དེ་འདྲས་མཆོད་ནས་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སའི་གི་གནས་ཨ་ནི་ཕུག་པ་ཨ་ནི་དེ་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཁོང་གི་དམིགས་བསལ་གྱི་ཨ་ནི་གཏུམ་མོ་གི་ཨ་ནི་དངོས་གྲུབ་ཐོབ་ས་འདི་ཨ་ནི་ལ་ཕྱི་གངས་རའི་གི་ཕུག་པ་བདུད་འདུལ་ཕུག་མོ་ཆེ་དེ་རེད། བྱས་ཙང་ད་འདིའི་ཕུག་པ་འདི་ཧང་སང་གི་གལ་གནད་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཡོངས་གྲགས་རེད་ལགས། ད་དེ་ནས་བྱང་ཆུབ་མཆོད་རྟེན། ད་བྱང་ཆུབ་མཆོད་རྟེན་འདི་ལ་ཕྱི་གི་ལོ་རྒྱུས་གལ་ཆེ་ཅིག་ནང་ལ་ཆགས་བསྡད་ཡོད་རེད། མཆོད་རྟེན་འདི་དགོན་པའི་གི་ཉེ་འགྲམ་སུ་ཆགས་པ་དང་། ཨ་ནི་མཆོད་རྟེན་འདི་ཨ་ནི་དུས་རབས་18་ཀྱི་སྐབས་ལ་ཨ་ནི་བོད་ཀྱི་ཨ་ནི་མཁས་པའམ་ཨ་ནི་ཆོས་ལུགས་རིས་མེད་ཀྱི་མཁས་པ་འདི་ནང་བཞིན་སྒྲུབ་པ་པོ་ཨ་ནི་ཞབས་དཀར་ཚོགས་དྲུག་རང་གྲོལ་ཁོང་དུས་རབས་18་ནང་ལོགས་ལ་ཨ་ནི་ལ་ཕྱི་ལ་ཕེབས། ཨ་ནི་ལ་ཕྱི་ལ་སྐུ་མཚམས་ཡུན་རིང་པོ་བཞུགས། ཨ་ནི་དེའི་མཉམ་དུ་ཁོང་ལ་ཨ་ནི་སློབ་མ་མང་པོ་ཞིག་བྱུང་། སློབ་མ་ཁོང་རྣམ་པ་གིས་ཨ་ནི་ཉིན་གཅིག་ལ་ཨ་ནི་སློབ་མ་ཚང་མས་ཀྱིས་ཨ་ནི་རྡོ་རེ་རེ་དང་ཨ་ནི་ས་དེ་འདྲས་ཀྱིས་ཨ་ནི་མཆོད་རྟེན་འདི་ཉིན་གཅིག་ལ་ཨ་ནི་མཆོད་རྟེན་བཞེངས་པ་དེ་འདྲས་ཀྱི་ཨ་ནི་ལོ་རྒྱུས་ངོ་མཚར་ཅན་ཅིག་རེད་འདུག། ཨ་ནི་ཕྱིས་སུ་དེང་སང་ཡིན་ན་ཨ་ནི་མཆོད་རྟེན་རྙིང་པ་དེ་ཨ་ནི་ད་ལྟ་ཕྱིས་སུ་མཆོད་རྟེན་དེའི་སྒོ་ནས་ཞིག་གསོ་གནང་། ཨ་ནི་འདི་ཡང་ཨ་ནི་1990་སྐབས་ལ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ཨ་ནི་ཞིག་གསོ་གནང་བའི་ཨ་ནི་དེ་འདྲས་ཀྱི་ལོ་རྒྱུས་ཅིག་ཆགས་བསྡད་ཤག། ཆོས་ར་དགེ་འཕེལ་གླིང་། ཨ་ནི་ཆོས་ར་དགེ་འཕེལ་གླིང་འདི་ད་ལྟ་ལ་ཕྱི་གི་དགོན་པ་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡང་ཨ་ནི་དུས་རབས་18་ནང་ལོགས་ལ་ཨ་ནི་ད་ལྟ་བོད་ཀྱི་མཁས་པའམ་སྒྲུབ་པ་པོ་ཞབས་དཀར་ཚུལ་ཁྲིམས་རང་གྲོལ་ཁོང་གིས་ཨ་ནི་ཕྱག་བཏབ་པའི་དགོན་པ་ཅིག་རེད། ཨ་ནི་འདི་དང་མཚུངས་མཆོད་རྟེན་དང་དགོན་པ་གཉིས་ཀ་ཁོང་གིས་ཕྱག་བཏབ་པ་རེད། འདི་ཡང་ཨ་ནི་1830་ལ་ཕྱག་བཏབ་པ་ཅིག་རེད་འདུག། ཨ་ནི་དགོན་པ་འདི་ཨ་ནི་རྗེ་བཙུན་མི་ལའི་གི་ཕུག་ཆེན་བཞི་ནང་ནས་ཡང་སྒོས་གཅིག་བདུད་འདུལ་ཕུག་གི་ཉེ་འགྲམ་ལ་ཨ་ནི་དགོན་པ་འདི་ཕྱག་བཏབ་པ་རེད་ཤག། ཨ་ནི་དགོན་པ་འདི་ཨ་ནི་ལོ་རྒྱུས་དང་ལྡན་པའི་དགོན་པ་ཨ་ནི་གཅིག་དང་། ཨ་ནི་དགོན་པ་འདི་ལ་ཨ་ནི་བོད་ཀྱི་བླ་ཆེན་མང་པོ་ཅིག་ཨ་ནི་ཞབས་བཅར་མྱོང་བའི་ཨ་ནི་དེ་འདྲའི་གི་ལོ་རྒྱུས་དང་ལྡན་པ་དགོན་པ་ཨ་ནི་ལ་ཕྱི་ཆོས་ར་དགོན་པ་འདི་རེད། ལ་ཕྱི་གཡུ་ཐོག་ཕུག། ད་གཡུ་ཐོག་ཡོན་ཏན་མགོན་པོ་ཁོང་ཨ་ནི་བོད་ཀྱི་ཨ་ནི་སྨན་གཞུང་གསོ་བ་རིག་པ་སྲོལ་གཏོད་མཁན་གཙོ་བོ་དེ་ཨ་ནི་ཁོང་ཆགས་བསྡད་ཡོད་རེད། ཨ་ནི་གཡུ་ཐོག་ཁོང་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཨ་ནི་ཁོང་ཡིན་ན་ཨ་ནི་བོད་ཀྱི་རྒྱལ་རབས་ནང་ལ་གལ་གནད་ཆེན་པོ་ཅིག། དེ་ཡང་ཨ་ནི་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བླ་སྨན་པ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཨ་ནི་དུས་རབས་བརྒྱད་པའི་སྐབས་ལ་ཨ་ནི་ལ་ཕྱི་ལ་བྱོན་ནས་ཨ་ནི་ལ་ཕྱི་ལ་སྐུ་མཚམས་ཡུན་རིང་པོ་བཞུགས། ཨ་ནི་བཞུགས་ནས་ཨ་ནི་དེ་གི་ཕུག་པའི་གི་མཚན་ལ་ཨ་ནི་གཡུ་ཐོག་ཕུག་ཟེར་དེ་འདྲ་ཞིག་གྲགས་སྲོལ་ཡོད་རེད། ཨ་ནི་ཁོང་ཕེབས་ནས་ཨ་ནི་ཕུག་པ་དེ་བྱིན་གྱིས་བརླབས། ཨ་ནི་ཕྱིས་སུ་དེང་སང་ཡིན་ན་ཨ་ནི་ཕུག་པ་དེ་ཉམས་གསོ་གནང་ནས་ཨ་ནི་རྒྱལ་སྤྱིའི་གི་ཨ་ནི་སྨན་པ་དང་སྨན་པའི་སློབ་ཕྲུག་རྣམས་ཨ་ནི་དེ་ལ་ཕུག་པ་ལ་གནས་གཟིགས་ཕེབས་པའི་དང་ཨ་ནི་ཕུག་པ་དེ་རུ་ཨ་ནི་ཅིག་སྨན་གཞུང་དང་དེ་འདྲས་ཀྱི་གཡུ་ཐོག་སྙིང་ཐིག་ལ་སོགས་པའི་ཨ་ནི་སྐུ་མཚམས་བཞུགས་ཡས་དང་མཚམས་རྒྱག་ཡས་དེ་འདྲས་ཀྱི་ཨ་ནི་ཡོང་དང་ཡོང་བཞིན་པ་རེད་འདུག། གཟེ་ཕུག། ད་གཟེ་ཕུག་དེ་རྗེ་བཙུན་མི་ལའི་གི་ཕུག་པ་མང་པོ་ཞིག་ཡོད་པ་ནང་ནས་ལ་ཕྱི་ལ་ཨ་ནི་ཕུག་པ་མཐོ་ཤོས་དེ་ཨ་ནི་གཟེ་ཕུག་ཆགས་བསྡད་ཡོད་རེད། ཨ་ནི་དེ་གི་ཐོག་ཚད་དེ་4300་ཟེར་ཤག་རྒྱ་མཚོའི་ངོས་ནས། ཨ་ནི་ཕུག་པ་དེ་ལ་ཨ་ནི་ལ་ཕྱི་བ་ནམ་མཁའ་རྒྱལ་མཚན་ཨ་ནི་ཁོང་ཨ་ནི་སྤྱིར་བཏང་གི་ལ་ཕྱི་ལ་ལོ་མང་པོ་ཅིག་བཞུགས་ནས་ཨ་ནི་ཕུག་པ་འདི་ནང་ལ་ཡང་ཨ་ནི་ལོ་མང་པོ་བཞུགས་པའི་གི་ཨ་ནི་ལོ་རྒྱུས་ཡོད་པ་ཞིག་རེད་ཤག། ཨ་ནི་གཟེ་ཕུག་འདི་ཨ་ནི་ང་རང་ཚོ་ཆོས་ར་དགོན་པ་ནས་ཡར་འགྲོ་བ་ཡིན་ན་ཨ་ནི་སྐར་མ་40་ནས་ཆུ་ཚོད་1་ལ་སླེབས་འགྲོ་གི་ཡོད་རེད། ཨ་ནི་སྤྱིར་བཏང་གི་ཕུག་པ་དེ་ལ་སྒོམ་སྒྲུབ་རྒྱག་པ་དང་དེ་འདྲ་བྱེད་པ་ཡིན་ན་ཨ་ནི་མཚམས་མཚམས་གཞི་བདག་དང་ལྷ་དང་དེ་འདྲས་ཀྱི་ཨ་ནི་ཅིག་རྒྱ་གླིང་དང་ད་དུང་དང་ད་ཅིག་རོལ་མོ་དང་དེ་འདྲས་བརྡུང་བའི་གི་སྐད་དང་སྒྲ་སྐད་དེ་འདྲས་གོ་ཡ་ཡོད་ས་རེད་མཚན་ལ། ད་གང་ལྟར་ཡང་ཕུག་པ་དེ་རྩུབ་པོ་ཅིག་ཡིན་པ་ཅིག་ངོ་གསལ་པོ་ཆགས་བསྡད་ཤག། ཕུག་པ་འདི་གི་གཡོན་ཕྱོགས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་སྒྲུབ་ཆུ་ཡོད་རེད། དེ་ཡང་ཨ་ནི་མགོན་པོ་ཕྱག་བཞི་གི་རྗེ་བཙུན་མི་ལ་ལ་ཕེབས་པའི་སྒྲུབ་ཆུ་ཨ་ནི་རྩ་ཆེན་པོ་ཅིག་རེད། ཨ་ནི་སྒྲུབ་ཆུ་འདི་ཡང་མི་སྟོང་མང་པོ་གིས་བཏུང་ན་ཡང་ཉུང་བ་དང་མང་བ་འགྲོ་ཡ་མེད་པ་གི་སྒྲུབ་ཆུ་ངོ་མཚར་ཅན་ཅིག་རེད་ཤག། ཨ་ནི་སྒྲུབ་ཕུག་གི་གཡས་ཕྱོགས་ལ་ཕར་ཕེབས་པ་ཡིན་ན་ཨ་ནི་ཁྱེད་རྣམ་པས་ཀྱི་རྗེ་བཙུན་མི་ལའི་གི་རྡོ་ལ་བཞག་པའི་ཞབས་རྗེས་མཇལ་ཡོད་རེད། ཨ་ནི་འདི་ཡང་ཨ་ནི་རྗེ་བཙུན་མི་ལའི་གི་ལ་ཕྱི་ལ་བཞག་པའི་ཞབས་རྗེས་གཙོ་བོ་གཅིག་ནི་ད་ལྟ་གཟེ་ཕུག་གི་ཞབས་རྗེས་འདི་རེད། འདི་ཡང་ཁོང་ཨ་ནི་ལ་ཕྱི་གཟེ་ཕུག་ནས་ཕར་ཆུ་བར་བྲིན་ལ་ཕར་འཕུར་བའི་སྐབས་ཀྱི་ཨ་ནི་རྡོ་ལ་བཞག་པའི་ཞབས་རྗེས་རེད་འདུག། རེག་ཆེན་ཕུག། ད་རེག་ཆེན་ཕུག་དེ་ཨ་ནི་གཟེ་ཕུག་དང་དགོན་པའི་གི་དཀྱིལ་ལ་ཆགས་བསྡད་ཡོད་རེད། ཨ་ནི་རེག་ཆེན་འདི་ལ་ཨ་ནི་ཁྱེད་རྣམ་པ་ཕེབས་པ་ཡིན་ན་ཨ་འདིའི་ནང་ལ་ཨ་ནི་རྗེ་བཙུན་མི་ལའི་གི་རྡོ་ལ་བཞག་པའི་རྡོ་ལ་བྱིན་གྱིས་བརླབས་པའི་ཨ་ནི་ཞབས་རྗེས་མཇལ་ཡོད་པ་དང་། ཨ་ནི་རེག་ཆེན་འདི་ཨ་ནི་རྗེ་བཙུན་མི་ལའི་གི་ཞབས་རྡོ་ལ་རེག་ཙང་ཨ་ནི་འདི་གི་རེག་ཆེན་ཕུག་ལབ་ནས་ཨ་ནི་དེ་འདྲའི་ཞུ་སྲོལ་ཡོད་རེད། སྙན་གཡོན། ད་དབྱིན་སྐད་ཐོག་ནས་ཞུས་ན་གོ་ད་ཝ་རི། ད་གོ་ད་ཝ་རི་ཟེར་ཡ་དེ་ནམ་རྒྱུན་ཞུ་བ་ཡིན་ན་ལེགས་སྦྱར་ལྷ་ཡི་སྐད་སཾ་སྐྲྀཏ་སྐད་ཆགས་བསྡད་ཡོད་རེད། འདི་བོད་སྐད་ནང་ཞུ་བ་ན་ལ་ཕྱི་དེ་འདྲ་རེད། ཨ་ནི་ཡང་ང་ཚོའི་མིང་གཞན་པ་འདི་ད་བོད་སྐད་རང་ཞུ་ན་སྙན་གཡོན་ཡང་ལབ་ཀྱི་ཡོད་རེད། སྙན་གཡོན་པ་དེ་ཨ་ནི་སུ་གི་སྙན་གཡོན་པ་ཟེར་ན་ཨ་ནི་བདེ་མཆོག་གི་ཨ་ནི་ད་ལྟ་གནས་ཡུལ་24་ནང་ལོགས་ནས་ཨ་ནི་སྙན་གཡོན་པ་དེ་ཨ་ནི་ལ་ཕྱི་གོ་ད་ཝ་རི་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་སོང་ཙང་ཨ་ནི་རྒྱུ་མཚན་དེ་ལ་ལྟ་ནས་ཨ་ནི་གསང་སྔགས་ཀྱི་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་ཙང་ཨ་ནི་རྗེ་བཙུན་མི་ལ་ལ་སོགས་པའི་ཨ་ནི་དེ་འདྲས་ཀྱི་རྒྱ་གར་གྱི་གྲུབ་ཐོབ་80་ཁོང་རྣམ་པ་མང་པོ་ཅིག་ཨ་ནི་ལ་ཕྱི་ལ་ཕེབས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་ལ་ཐུག་བསྡད་རེད། ལུང་བསྟན་ཕུག། ད་ལུང་བསྟན་ཕུག་ལབ་ཡ་དེ་ཨ་ནི་དུས་རབས་13ནང་ལོགས་ལ་ཨ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ཨ་ནི་ཁོང་གི་སློབ་མ་ཨ་ནི་རྡོར་འཛིན་ཤ་རུ་པ་ཏྲ་དང་ཨ་ནི་ཁོང་གི་སློབ་མ་རས་པ་55525་ཨ་ནི་ལ་ཕྱི་གངས་ར་ལ་ཨ་ནི་བཏང་བ་དང་། ཨ་ནི་ཁོང་རྣམ་པ་གི་བཞུགས་ས་དེ་ལུང་བསྟན་ཕུག་ཆགས་བསྡད་རེད། ཨ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ལུང་བསྟན་ནས་ནི་ཕུག་པ་དེ་ལ་བྱོན་ལབ་ཡ་དེ་ལུང་བསྟན་ཕུག་ལབ་ཡ་དེ་མཚན་དེ་འདྲ་ཐོབ་ཤག། It's hard to leave, yeah. ཁྱེད་དེ་ཁ་ཐོག་དགུང་ལོ་ག་ཚོད་ཡིན་གསུངས་འདུག་མེན་གོ། སྔོན་མ་ད་ལྟ་འདི་ཀརྨ་པ་ཀུན་གསལ་ནས་གདམས་པ་ཞུས་འདུག་29། ཐོག་མ་21 years. This is wow. Now he's having 81. 81, yeah. Very strong, yeah? Thank you very much.